Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་པ་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། རེས་གཟའ་ལྷག་པ་དང་པ་སངས་འཆར་ཅན་བོད་ཀྱི་དགོང་དྲོའི་ཕྱག་ཚོད་10་པ་དང་རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀ་འཁེལ་བའི་ཐོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ས་ཡོངས་ལ་ཁྱབ་པ་ཐད་ཀར་རྒྱང་སྲིང་ཞུ་བའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་ཧོང་ཀོང་དུ་དེ་རིང་ཡུལ་མི་སྟོང་ཚོས་ལག་པ་སྦྲེལ་ནས་མང་གཙོ་དང་རང་དབང་གི་ལས་འགུལ་མུ་མཐུད་པ་དང་། རྒྱ་ནག་གཞུང་གིས་ཕེ་སི་བུག་གམ་ངོ་དེབ་དང་ཊུའི་ཊར་སོགས་ལ་དངུལ་སྤྲད་ནས་ཧོང་ཀོང་གི་སྐོར་ལ་འཁྱོག་བཤད་ཐེ་བའི་རྒྱ་ནག་གཞུང་གི་དྲིལ་བསྒྲགས་ཤུགས་ཆེ་སྤེལ་བའི་གནས་ཚུལ་ཞིག་གཟའ་འཁོར་འདིར་རྒྱལ་སྤྱིའི་བརྒྱུད་ལམ་དུ་ཐོན་པ་དང་། རྔ་པ་སོགས་པའི་བོད་ཀྱི་ཤར་རྒྱུད་དུ་ཆར་ཆུའི་ཆུ་ལོག་གིས་མི་རྒྱུ་ཟོག་གསུམ་ལ་གནོད་འཚེ་བྱུང་ཡོད་པའི་སྐོར་སོགས། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྤྱན་སྒྲོན་དང་སྙན་སྒྲོན་ཞུ་གི་ཡིན། དེ་རིང་རེས་གཟའ་པ་སངས་ཉིན་ཧོང་ཀོང་དུ་ཧོང་ཀོང་གི་ཡུལ་མི་སྟོང་ཚོས་ཕན་ཚུན་ལག་པ་སྦྲེལ་ནས་མང་གཙོ་དང་རང་དབང་གི་ལས་འགུལ་མུ་མཐུད་འདུག་སང་ཉིན་དང་གནངས་ཉིན་སོགས་པར་ལས་འགུལ་མུ་མཐུད་འཆར་ཡོད་པ་དང་། གཟའ་འཁོར་འདིར་ལོ་ན་14་ནས་18་ཡས་མས་ཀྱི་ཧོང་ཀོང་གི་སློབ་ཕྲུག་ཚོས་ཀྱང་ཆབ་སྲིད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་འདུག་དེང་སང་ཧོང་ཀོང་དུ་འབྲིང་རིམ་སློབ་གྲྭའི་སློབ་ཕྲུག་ཚོའི་དབྱར་ཁའི་གུང་གསེང་རེད་འདུག་འོན་ཀྱང་གུང་གསེང་གི་དུས་ཚོད་འདིར་ཁ་ས་བརྒྱད་པའི་22་ལ་ཧོང་ཀོང་གི་གྲོང་སྡེའི་ལས་ཁུངས་ཡོད་ས་ཨེ་ཌིན་བྷར་ཞེས་པའི་ས་ཆ་རུ་འབྲིང་རིམ་སློབ་གྲྭའི་སློབ་ཕྲུག་སྟོང་ཚོས་འདུ་ཚོགས་བྱས་འདུག་ཚ་བ་ཆེ་ཡང་ཉི་ཟེར་ལས་སྲུང་རྒྱུའི་ཉི་གདུགས་སྤུར་ནས་སྟོད་གོས་ནག་པོ་གྱོན་པའི་ལོ་ན་14་ནས་18་ཡས་མས་ཀྱི་འབྲིང་རིམ་སློབ་གྲྭའི་སློབ་ཕྲུག་ཕོ་མོ་སྟོང་ཚོ་དེ་དག་གིས། མགྲིན་གཅིག་དབྱངས་གཅིག་ལ་སྐད་འབོད་བརྒྱབ་སྟེ། ང་ཚོའི་དུས་རབས་ཀྱི་གསར་བརྗེའི་ལས་འགུལ་ཡིན། ཧོང་ཀོང་བཅིངས་འགྲོལ་གཏོང་རོགས། རྒྱ་ནག་གཞུང་གིས་རྒྱབ་གཉེར་བྱས་པའི་ཁེ་རི་ལམ་ཧོང་ཀོང་གི་ས་གནས་གཞུང་གི་འགོ་ཁྲིད་ཀྱི་གོ་གནས་ནས་རྩ་དགོངས་དགོས་པ་སོགས་སྐད་འབོད་བརྒྱབ། དེ་ནས་ལོ་ན་14་ནས་18་ཡས་མས་ཀྱི་སློབ་ཕྲུག་དེ་དག་གིས་ཚོགས་ཁག་ཚོགས་ཁག་ཏུ་འདུས་ནས་ཧོང་ཀོང་གི་མ་འོངས་ཀྱི་ཆབ་སྲིད་སྐོར་ལ་ཕན་ཚུན་གྲོས་བསྡུར་གནང་འདུག་ལོ་ན་16་ཡིན་པའི་ས་རས་གསུངས་པར། Or so-called violence is because the government stays. དྲག་ཟིང་ཞེས་འབོད་ཡག་དེ་བྱུང་བའི་རྐྱེན་ནི་གཞུང་གིས་ཁ་ཁར་བསྡད་ནས་མི་མང་ལ་ལན་མ་སྤྲད་པ་ཡིན་རུང་ཡང་ན་སྤྲད་མ་ཐུབ་པ་ཡིན་རུང་དེ་ཚོས་རྐྱེན་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ཞེས་གསུངས་བཞག The citizens. སློབ་ཕྲུག་ཆུང་བ་ཚོའི་ལས་འགུལ་དེ་ལ་མཐོ་རིམ་སློབ་གྲྭའི་སློབ་ཕྲུག་ཁག་ཅིག་དེ་རུ་འོངས་ནས་ཡིག་ངག་གཉིས་ཀའི་ཐོག་ནས་བསྔགས་བརྗོད་དང་གདུང་སེམས་མཉམ་སྐྱེད་ཞུས་འདུག་དཔེར་ན་ལོ་ན་22་ཡིན་པ་མཐོ་སློབ་ཀྱི་སློབ་ཕྲུག་ལགས་ཀྱིས་ལག་བྱང་གི་སྟེང་ལ་བཀོད་པ་ནི། འབྲིང་རིམ་སློབ་གྲྭའི་སློབ་ཕྲུག་ཚོ་ཐུགས་རྗེ་ཆེ། ཁྱེད་ཚོས་རང་གི་དབྱར་ཁའི་གུང་གསེང་བློས་བཏང་ནས་ལས་འགུལ་འདི་ནང་མཉམ་ཞུགས་བྱས་པ་ནི་ང་རང་ཁྱེད་ཚོའི་ལོ་ཚོད་ཡིན་དུས་ནམ་ཡང་བྱེད་ཐུབ་པ་ཞིག་མ་རེད། ཟླ་བ་དགུ་པའི་ཚེས་པ་2་ཀྱི་ཉིན་ང་ཚོས་མཉམ་དུ་བཀག་འགོག་གི་ལས་འགུལ་སྤེལ་དང་ཞེས་བཀོད་དེ་གདུང་སེམས་མཉམ་སྐྱེད་རྔམ་སྟོན་འདུག་ཁོང་གིས་གསུངས་པར། Different Hong Kong people have ངའི་བསམ་ཚུལ་ལ་བྱས་ན་ཧོང་ཀོང་གི་མི་མང་ཚོ་གནས་སྟངས་ཕན་ཚུན་ལ་མི་འདྲ་བའི་ནང་འདུག་ཁ་ཤས་ཀྱིས་འབུར་དུ་ཐོན་ནས་གཞུང་ལ་འཐབ་རྒྱུའི་ཐབས་ལམ་ལེགས་པོ་བསམ་གྱི་ཡོད་སྲིད། ཁ་ཤས་ཀྱིས་ཞི་བའི་ཐབས་ལམ་ལེགས་པ་བསམ་གྱི་ཡོད་སྲིད། དེ་ལྟར་ག་འདྲས་ཡིན་རུང་འགྲིག་པ་རེད་བསམ་གྱི། ཚང་མ་ལ་ངས་རྒྱབ་སྐྱོར་བྱེད་ཀྱི་ཡོད་ཞེས་གཞོན་ནུ་དེས་བསམ་ཚུལ་བཏོན་འདུག་ཕྱི་ཟླ་དགུ་པའི་ཚེས་པ་2་ཀྱི་ཉིན་ཧོང་ཀོང་གི་སློབ་གྲྭའི་ལོ་འཁོར་གསར་པ་ཞིག་འགོ་ཚུགས་པའི་ཉིན་མོ་རེད་འདུག་དེ་ཉིན་སློབ་ཕྲུག་ཚོས་སློབ་གྲྭར་མ་བསྐྱོད་པར། ཧོང་ཀོང་གི་གཞུང་དང་རྒྱ་ནག་གཞུང་ལ་བསམ་ཚུལ་བསྟན་རྩིས་ཀྱི་ལས་འགུལ་འཆར་འགོད་ཡོད་པ་རེད་འདུག་ཇེ་ཁོ་ཞེས་པ་ཡིས་གསུངས་པར། We hope that this is a better way of struggle to prevent ལས་འགུལ་འདི་ནི་ཉེན་རྟོག་པ་དང་ཇག་ཚོགས་ཀྱིས་མི་མང་ལ་དྲག་ཏུ་རྒོལ་རྒྱུ་འགོག་ཐབས་ལེགས་པ་ཞིག་ཡིན་པའི་རེ་བ་ཡོད། སློབ་ཕྲུག་ཚོས་ལས་མཚམས་བཅད་པའི་ལས་འགུལ་སྤེལ་ན། བཟོ་ལས་ཀྱི་ནང་ལ་ཡོད་པའི་མི་མང་ཚོས་ལས་མཚམས་བཅད་པའི་ངོ་རྒོལ་ལ་ཞུགས་རྒྱུར་གདེང་ཚོད་སྐྱེ་གི་རེད་ང་ཚོས་བསམ་གྱི་འདུག་ཞེས་གསུངས་བཞག་ཡང་ཁ་ས་HSBS་སོགས་པའི་ཧོང་ཀོང་གི་དངུལ་ཁང་གཙོ་གྲས་སོགས་ཀྱིས་དྲག་ཟིང་ལ་སྐྱོན་བརྗོད་ཡོད་སྐོར་ཚགས་ཤོག་སོགས་བརྒྱུད་དེ་སྤེལ་འདུག་ཧོང་ཀོང་གི་ཡུན་ལུང་མེ་འཁོར་འབབ་ཚུགས་ཞེས་པ་རུ་གཟའ་ལྷག་པར་དུས་དྲན་ཞིག་སྲུང་བརྩི་བྱུང་འདུག་པ་དེ་ནི། ཟླ་བ་གཅིག་གི་སྔོན་དུ་འབབ་ཚུགས་དེ་རུ་མང་གཙོ་དང་རང་དབང་གི་ལས་འགུལ་བ་ལ་གདོང་པ་གདོང་རེས་ཀྱིས་སྦས་པའི་སྐྱེས་པ་100་ལྷག་གིས་དྲག་ཏུ་རྒོལ་བའི་ཐད། སྲིད་གཞུང་གིས་མི་ཁ་ཤས་འཛིན་བཟུང་བྱས་པ་ལས་ཁྲིམས་བཤེར་གང་ཡང་ད་ལྟ་བྱས་མེད་པ་ལ། མི་མང་གིས་ཁོང་ཁྲོ་བསྟན་ནས་གནས་ལུགས་འབུར་དུ་བསྟན་པའི་ངང་རྔམ་སྟོན་ལས་འགུལ་སྤེལ་འདུག་དྲག་ཏུ་རྒོལ་མཁན་མི་བརྒྱ་ཕྲག་དེ་དག་ནི་རྒྱ་མིའི་ནག་ཚོགས་ཀྱི་མི་ཡིན་པ་གནས་ཚུལ་ཡོད་པ་རེད། དེ་ཉིན་མེ་འཁོར་འབབ་ཚུགས་སུ་ཉེན་རྟོག་པ་བཀག་ཐབས་ལ་ངོ་རྒོལ་བས་ཞྭ་ལའི་སྟེང་ལ་སྣུམ་དང་ཡི་ཙིའི་གཤེར་ཁུ་གཏོར་བ་དང་། གད་སྙིགས་ཀྱི་སྣོད་དང་ལྕགས་དངོས་ཀྱིས་འབབ་ཚུགས་ཀྱི་སྒོ་བཀག་ཐབས་བྱས་པ་དང་། གདོང་རས་གོན་པའི་ངོ་རྒོལ་བའི་གྲས་ནས་ཉེན་རྟོག་པ་དང་འཐབ་འཁྲུག་ཤོར་བ་སོགས་བྱུང་ཡང་ཁ་ས་ཕུར་བུར་འབབ་ཚུགས་དང་ཁུལ་གཉིས་ཞི་ལྷིང་ཡིན་པ་རེད་འདུག Really want to find out the truth. ལོ་ན་39་ཡིན་པ་དགེ་རྒན་ཇུན་ལམ་གྱིས་གསུངས་པར། གཟའ་ལྷག་པར་ཡུན་ལུང་མེ་འཁོར་འབབ་ཚུགས་དུ་མི་མང་གིས་ཁོང་ཁྲོ་སླར་ཡང་བསྟན་ཡོད་ཀྱང་ཉེན་རྟོག་པ་སླེབས་སླེབས་ཀྱི་བར་དུ་ལས་འགུལ་ཞི་བ་ཞིག་བྱུང་ཡོད་པ་རེད། ནག་ཚོགས་དང་ཉེན་རྟོག་པ་ཁ་མཐུན་བྱས་ཡིན་མིན་གྱི་བདེན་པ་དེ་ང་ཚོར་ཤེས་འདོད་ཆེན་པོ་ཡོད་གསུངས་བཞག་ཁ་ས་ཧོང་ཀོང་གི་ཉེན་རྟོག་སྤྱི་ཁྱབ་ཚི་ཆུན་ཆང་གིས་གསར་འགོད་ཚོགས་འདུ་འཚོགས་ཏེ་གསུངས་པར། མི་མང་གིས་འདུ་འཛོམས་བྱས་པའི་ཐོབ་ཐང་དང་སྨྲ་བརྗོད་རང་དབང་ལ་ཉེན་རྟོག་པས་བརྩི་བཀུར་ཞུ་གི་ཡོད། འོན་ཏེ་དྲག་ཟིང་གི་བྱེད་ལས་ལ་ཉེན་རྟོག་པས་མོས་མཐུན་ནམ་ཡང་བྱེད་ཀྱི་མེད་ཞེས་བརྗོད་འདུག། གཟའ་ལྷག་པའི་མཚན་མོར་མེ་འཁོར་འབབ་ཚུགས་སུ་ཟིང་ཆའི་ཁྲོད་མི་གཉིས་འཛིན་བཟུང་བྱས་ཡོད་པ་བརྗོད་འདུག། ཧོང་ཀོང་གི་ཉེན་རྟོག་པ་མང་པོ་ཞིག་ལ་སུན་གཙེར་དང་སྲོག་ལ་ཉེན་ཁའི་སྡིགས་ར་བྱུང་བ་སོགས་བརྗོད་འདུག། ངོ་རྒོལ་བར་རྒྱབ་སྐྱོར་བྱེད་མཁན་ཌེ་བིད་ཆེན་གྱིས་གསུངས་པར། The communists are coming. ད་མི་མང་ཕན་ཚུན་མ་འབྲེལ་ན་དམར་ཤོག་སླེབས་ཀྱི་རེད། དམར་ཤོག་གིས་རྒྱལ་ཁབ་གཅིག་བཟོ་འདོད་མ་གཏོགས་ལམ་ལུགས་གཉིས་བཟོ་ཐབས་བྱེད་ཀྱི་ཡོད་མ་རེད་ཞེས་གསུངས་བཞག། དེ་རིང་གཟའ་པ་སངས་ལ་ཡང་ཧོང་ཀོང་དུ་ངོ་རྒོལ་མུ་མཐུད་པ་མ་ཚད་གཟའ་སྤེན་པ་དང་ཉི་མར་ཡང་མི་མང་གིས་དམངས་གཙོ་དང་རང་དབང་དོན་གྱི་ལས་འགུལ་མུ་མཐུད་རྩིས་འདུག། ཁ་ས་དྲ་རྒྱ་ཡུ་ཊུབ་ཀྱི་ཁ་བྱང་210་ཙམ་རྒྱ་ནག་གཞུང་གི་བཀོད་འདོམས་འོག་ཧོང་ཀོང་སོགས་པའི་གནད་དོན་འཁྱོག་བཤད་སྤེལ་བའི་དོན་ཚན་ཐད་ནས་སྒོ་བརྒྱབ་པ་དང་། རྒྱུ་མཚན་དེ་རང་གི་འོག་གཟའ་འཁོར་འདིར་ཊུའི་ཊར་གྱི་དྲ་ཤོག་ཁ་བྱང་1000་མན་ཙམ་སྒོ་བརྒྱབ་པ་དང་། ཕེ་སི་བུག་གམ་ངོ་དེབ་ཀྱི་ཚོགས་ཁག་གསུམ་དང་དྲ་ཤོག་བདུན་ཙམ་ལ་རྒྱ་ནག་གཞུང་གི་བཀོད་འདོམས་ཀྱི་འོག་གནས་ཚུལ་འཁྱོག་བཤད་སྤེལ་བར་རྟོག་ཞིབ་བྱུང་སྟེ་སྒོ་བརྒྱབ་པ་བྱུང་སོང་། རྒྱ་ནག་གཞུང་གི་བརྒྱུད་ལམ་སྣ་ཚོགས་དུ་མ་ནས་དབྱིན་སྐད་ཀྱི་Global Times་ཞེས་པའི་ངོ་དེབ་བམ་ཕེ་སི་བུག་གི་དྲ་ཤོག་སྟེང་ལ་ཉིན་ཤས་ཀྱི་གོང་དུ་བརྙན་པར་ཞིག་དྲིལ་བསྒྲགས་བྱས་ཡོད་པའི་མིང་ལ། རེ་བ་དང་ལྡན་པའི་མ་འོངས་དང་བཅས་ཤིན་ཅང་གི་སྦྱོང་བརྡར་ཁང་ནས་ཐོན་པ་ཞེས་མིང་བཏགས་པའི་བརྙན་པར་ཞིག་ཡོད་པ་དང་། བརྙན་པར་དེའི་ནང་དུ་བཙོན་པ་ཟུར་པས་བག་ལེབ་བཟོས་པ་བསྟན་ཏེ་ཡུ་གུར་བའི་དོ་དམ་ཁང་ཞེས་འབོད་པ་ཁག་ཏུ་ཡུ་གུར་བ་ཚོ་རྒྱ་ནག་གཞུང་གིས་ལག་ཤེས་དང་ལྡན་པ་བཟོས་པ་དཔེར་བསྟན་ཡོད་པ་རེད་འདུག། ལག་ཤེས་དང་སྦྱོང་བརྡར་བསྟི་གནས་བཙུགས་ནས་ཤིན་ཅང་གི་སྤྱི་ཚོགས་བརྟན་པོ་དང་ཆོས་ལུགས་ཀྱི་ཐལ་ཆ་མེད་པ་བཟོ་ཐུབ་ཀྱི་ཡོད་པས་བསྟི་གནས་དེ་ཚོ་སྔ་ས་ནས་བཙུགས་ཡོད་ན་དྲག་རྩུབ་ཅན་གྱི་དྲག་རྒོལ་ཉུང་བ་བྱུང་ཡོད་ཞེས་བརྙན་པར་གྱི་སྟེང་དུ་བྲིས་ཡོད་པ་རེད་འདུག། དུས་མཉམ་ལྟ་བུ་ཞིག་ལ་Global Times་གི་ཊུའི་ཊར་གྱི་དྲ་ཤོག་སྟེང་དུ། རྩོམ་སྒྲིག་འགན་འཛིན་གྱི་བརྙན་པར་ཞིག་སྤེལ་ཏེ། རྒྱ་ནག་གཞུང་གིས་ཡུ་གུར་བ་བསམ་བློ་བསྒྱུར་བཅོས་གཏོང་ཐབས་ཀྱི་བཙོན་རར་བཅུག་པ་ཞེས་གསར་འགོད་པ་དང་སྲིད་དོན་མི་སྣས་བརྗོད་པ་རྣམས་ལ་རྩོམ་སྒྲིག་འགན་འཛིན་དེས་སྐྱོན་བརྗོད་བྱས་ཏེ། ཡུ་གུར་བ་དེ་ཚོའི་ལག་ཏུ་དྲག་རྩུབ་ཀྱི་འོག་གྲོངས་པའི་རྒྱ་མིའི་ཁྲག་ཡོད་པ་སོགས་བརྗོད་པ་དང་། རྒྱ་ནག་གཞུང་གིས་ཤིན་ཅང་འཛིན་སྐྱོང་བྱེད་སྟངས་ལ་ཁ་ཆེའི་རྒྱལ་ཁབ་ཐེ་བའི་རྒྱལ་ཁབ་མང་པོ་ཞིག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ཤིན་ཅང་ནི་དེ་སྔ་འཇིགས་སྐུལ་དྲག་སྤྱོད་ཀྱི་སྡུག་པོ་གཏོང་ཡུལ་ཡིན་པ་དེ་ཞི་བདེ་དང་ཡར་རྒྱས་གོང་འཕེལ་ཡོད་སར་གྱུར་བ་སོགས་བརྗོད་འདུག། བརྙན་པར་གཞན་ཞིག་གི་ནང་དུ་ཡུ་གུར་བ་ཚོ་ནི་ཤིན་ཅང་གི་རྒྱ་ལམ་ཁག་ཏུ་གླུ་དབྱངས་ཀྱི་ནང་ལ་ཞབས་བྲོ་འཁྲབ་ནས་བདེ་སྐྱིད་ལ་རོལ་བའི་པར་དྲིལ་བསྒྲགས་བྱས་ཡོད་པ་རེད་འདུག། དྲ་རྒྱ་ཕེ་སི་བུག་དང་ཊུའི་ཊར་ནི་རྒྱ་ནག་གཞུང་གིས་རྒྱ་ནག་སྐམ་ས་དང་རྒྱ་ནག་གཞུང་གིས་དབང་བསྒྱུར་བྱས་པའི་ས་ཁུལ་ཁག་ཏུ་དམ་དྲག་བྱས་ཏེ་བཀག་ཡོད་ཀྱང་། དྲ་རྒྱ་དེ་གཉིས་བརྒྱུད་དེ་བརྙན་པར་དེ་ཚོ་བསྟན་ནས། འཛམ་གླིང་ཁྱོན་མ་ཚད་དམིགས་བསལ་དུ་ཨ་རི་དང་ནུབ་ཕྱོགས་ཡུལ་ལུང་གི་མི་ལ་ལྷག་པར་དུ་དམིགས་ནས། གང་ཡོང་སྤེལ་དོན་ལ་Global Times་སོགས་པས་ཕེ་སི་བུག་དང་ཊུའི་ཊར་ལ་དངུལ་སྤྲད་ཀྱི་ཡོད་པ་མ་ཚད། ཧོང་ཀོང་དུ་རྒྱ་ནག་གཞུང་དང་རྒྱ་ནག་གཞུང་གི་ཤུགས་རྐྱེན་ཐེབས་པའི་ཧོང་ཀོང་གཞུང་ལ་ཧོང་ཀོང་གི་མི་མང་གི་ངོ་རྒོལ་ཆེན་པོ་མུ་མཐུད་པ་དེའི་ཐད་ལ་གནས་ཚུལ་ལོག་པ་རྒྱ་ནག་གཞུང་གིས་ཕེ་སི་བུག་དང་ཊུའི་ཊར་གཉིས་བེད་སྤྱོད་བཏང་ནས་བཀྲམ་པ་དང་སྤེལ་བ། Vox་དང་BuzzFeed་ལྟ་བུའི་བརྒྱུད་ལམ་གྱིས་གཟའ་འཁོར་འདིར་གནས་ཚུལ་སྤེལ་འདུག། ཊུའི་ཊར་ལྟ་བུ་བེད་སྤྱོད་བཏང་མཁན་མི་ས་ཡ་300་ལྷག་གིས་Global Times་གི་རྗེས་འཇུག་ལ་ཐོ་འགོད་བྱས་ཡོད་རུང་མེད་རུང་། ཊུའི་ཊར་སྟེང་དུ་དངུལ་སྤྲད་དེ་Global Times་གིས་བཀྲམ་པའི་དྲིལ་བསྒྲགས་རྣམས་མི་ས་ཡ་དེ་དག་གི་དྲ་ཤོག་ཐོག་བསྟན་གྱི་ཡོད་པ་རེད་འདུག། གནས་ཚུལ་དེ་ལྟར་ཁྱབ་དུས། གཟའ་ཟླ་བར་ཊུའི་ཊར་གྱིས་དྲིལ་བསྒྲགས་ཤིག་བྱས་ཏེ། རང་གི་དྲིལ་བསྒྲགས་སྒྲིག་གཞིར་གསར་པ་ཅིག་བཅུག་ནས། ད་ནས་སྲིད་གཞུང་གིས་སྟངས་འཛིན་བྱས་པའི་བརྒྱུད་ལམ་གྱི་ས་ནས་དངུལ་ལེན་ནས་དྲིལ་བསྒྲགས་སྤེལ་མཁན་མིན་པ་གསལ་བསྒྲགས་གནང་འདུག། འོན་ཏེ་ཕེ་སི་བུག་གམ་ངོ་དེབ་ཡིས་སྲིད་གཞུང་དེ་འདྲའི་དྲིལ་བསྒྲགས་སྤེལ་དོན་ལ་དངུལ་ལེན་ནས་དྲིལ་བསྒྲགས་སྤེལ་རྒྱུ་མཚམས་འཇོག་མ་བྱས་པར། དྲིལ་བསྒྲགས་རེ་རེའི་ནང་དོན་ལ་གཞིགས་ནས་ཐག་བཅད་རྒྱུ་བརྗོད་འདུག་པས་མང་པོས་བློ་འཚབ་བྱེད་ཀྱི་འདུག། དཔེར་ན། གཟའ་ཟླ་བའི་ཕྱི་དྲོར་གཞུང་འབྲེལ་གྱི་གསལ་བསྒྲགས་ཤིག་ཐོན་པའི་ནང་དོན་ནང་ལ། རྒྱ་ནག་གཞུང་གི་དྲ་རྒྱའི་འཛིན་སྐྱོང་ལས་ཁུངས་དང་དམར་ཤོག་ཚོགས་པའི་དྲིལ་བསྒྲགས་བརྒྱུད་ལམ་མི་མང་ཉིན་རེའི་ཚགས་ཤོག་ལྟ་བུ་གཉིས་ཀྱིས། ཕེ་སི་བུག་གི་ངོ་དེབ་ཀྱི་སྟེང་དུ་རྒྱ་ནག་གཞུང་གི་དྲིལ་བསྒྲགས་རྣམས་སྤེལ་རྒྱུར་ལོ་གཅིག་ལ་ཨ་སྒོར་འབུམ་8 དང་ཁྲི་2་སྤྲད་རྒྱུ་བྱས་པ་གནས་ཚུལ་ཐོན་འདུག། གཟའ་ལྷག་པ་ལྟ་བུར་མཚོན་ན། ངོ་དེབ་བམ་ཕེ་སི་བུག་གི་སྟེང་དུ་རྒྱ་ནག་གཞུང་གི་གཞུང་གཉེར་བརྒྱུད་ལམ་སྣ་ཚོགས་ཁག་གིས་ངོ་དེབ་ལ་དངུལ་སྤྲད་ནས་སྤེལ་བའི་དྲིལ་བསྒྲགས་མི་འདྲ་བ་ཉུང་མཐར་900་ཙམ་མཐོང་རྒྱུ་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་གསལ་ལ། ཡུ་གུར་བའི་ཡུལ་དུ་བཀག་སྐྱིལ་ཁང་ནས་ཡུ་གུར་བ་རྣམས་གློད་གྲོལ་བཏང་བ་བཤད་ཀྱི་ཡོད་ན་ཡང་། ཡུ་གུར་བ་མང་པོ་ཞིག་གིས་ད་ལྟ་རྒྱ་ནག་གི་མགྱོགས་འཕྲིན་སོགས་ཀྱི་སྟེང་དུ་དྲན་གདུང་གི་མིག་ཆུ་གཏོར་ནས། བཀག་ཉར་ཁང་དུ་ཡོད་པའི་སོ་སོའི་ནང་མི་རྗེས་དྲན་བྱས་པའི་གནས་ཚུལ་ཞིག་པད་མ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གི་སྤྱི་ཚོགས་དྲ་རྒྱ་མགྱོགས་འཕྲིན་ཞེས་པའི་སྟེང་དུ་ཡུ་གུར་བ་མང་པོ་ཞིག་གིས་རྒྱ་ནག་གི་བཀག་སྐྱིལ་ཁང་དུ་ཡོད་པའི་སོ་སོའི་ནང་མི་དྲན་པའི་བརྙན་ཐུང་མང་པོ་ཞིག་བསྟན་ནས་ངོ་རྒོལ་བྱས་ཡོད། བརྙན་འཕྲིན་དུམ་བུ་དེ་དག་གི་ནང་དུ་སོ་སོའི་ནང་མིའི་པར་གྱི་མདུན་དུ་ སྐྱོ་གདུང་གི་མིག་ཆུ་འདོན་པའམ་སེམས་ངལ་གྱི་རྣམ་འགྱུར་ཆེན་པོ་དང་བཅས་ཁ་བྱང་དུ་ཕྱིར་ལོག་ཞེས་པའི་སྒྲ་དབྱངས་ཤིག་སྦྱར་ཏེ་སྤེལ་ཡོད། ཡུ་གུར་ཐོབ་ཐང་དོན་གཉེར་བ་རྣམས་ཀྱིས་ཤིན་ཅང་ནས་ཐོན་པའི་བརྙན་འཕྲིན་དུམ་བུ་འདི་དག་གི་ནང་དུ། ཁོ་ཚོས་ངག་ནས་ཚིག་གཅིག་ཀྱང་མི་སྨྲ་བའི་བརྟུལ་ཞུགས་འཆང་ཡོད་ན་ཡང་། གནས་ཚུལ་ཚང་མ་ཁོ་ཚོའི་ངོ་གདོང་སྟེང་གསལ་བོར་འཁོད་ཡོད་པ་དང་། ཤིན་ཅང་ནང་གི་ཡུ་གུར་བ་བཀག་སྐྱིལ་ཁང་གི་གནས་ཚུལ་ནི་ད་རུང་མཇུག་རྫོགས་མེད་པ་འཛམ་གླིང་ཡོངས་ལ་གསལ་བོར་བསྟན་ཡོད་ཟེར། ཤིན་ཅང་ཡུ་གུར་བ་དང་ཁ་ས་ཁི་སོགས་ས་ཡ་2་ཙམ་ཤིན་ཅང་དུ་བཀག་སྐྱིལ་བྱས་པའི་གནས་ཚུལ་ཐོན་པ་དང་། ལམ་ཁ་དང་ལྕགས་ཁང་སོགས་གང་སར་པར་ཆས་བཙུགས་ནས་ལྟ་རྟོག་བྱེད་བཞིན་ཡོད་ལ། དྲ་ལམ་དུ་དམིགས་བསལ་གྱི་དམ་དྲག་བྱས་ཡོད་པ་རེད། མགྱོགས་འཕྲིན་ནམ་རྒྱ་སྐད་དུ་ཏུའུ་ཡིན་ཟེར་བ་དེ་ནི་པེ་ཅིན་དུ་རྟེན་གཞི་བྱས་ཡོད་པའི་ཁེ་ལས་ཤིག་གི་ཐོན་རྫས་ཡིན་པ་དང་། ཕྱི་རྒྱལ་ནས་ཐོན་པའི་བཀོལ་ཆས་གང་ཡང་ཕབ་ལེན་བྱེད་མི་ཆོག་པའི་ཤིན་ཅང་དུ། མགྱོགས་འཕྲིན་བེད་སྤྱོད་བྱེད་མཁན་མང་པོ་ཞིག་ཡོད་ལ། དེ་གི་སྟེང་དུ་སྐད་དང་ཡི་གེ་གང་ཡང་མ་དགོས་པར་བརྟེན། དྲ་ལམ་ཞིབ་དཔྱོད་བྱེད་ཁག་པོར་གྱུར་ནས། བརྙན་འཕྲིན་འདི་དག་འཁོར་རྒྱུག་མང་པོ་བྱེད་བཞིན་པ་རེད། ཨ་རིའི་སྲིད་འཛིན་ཁྲོམ་མཆོག་གིས་གླིང་ཕྲན་ཆེན་པོ་གྷྲིན་ལན་ཉོ་ཐོན་གསུངས་པ་ལ། གཟའ་འཁོར་འདིར་ཌེན་མཱག་གི་སྲིད་བློན་གྱིས་བཀའ་མོལ་གནང་སྟངས་ཐད་ནས། སྲིད་འཛིན་མཆོག་གིས་ཌེན་མཱག་ལ་འཚམས་འདྲི་གནང་འཆར་ཡོད་པ་ཞིག་ཕྱིར་བཤོལ་གནང་སོང་། ཨ་རིའི་བྱང་ཕྱོགས་ཀྱི་རྒྱལ་ཁབ་ཁེ་ན་ཌའི་བྱང་ཤར་ན་འཁྱག་པ་གིས་བཏུམས་པའི་གླིང་ཕྲན་ཆེན་པོ་གྷྲིན་ལན་ནི། རྒྱ་མཚོ་ཆེན་པོ་ཨར་ཊིག་དང་ཨེཊ་ལན་ཊིག་གི་བར་ལ་ཡོད་པ་དང་། རྒྱལ་ཁམས་ཌེན་མཱག་གི་རང་སྐྱོང་ས་ཁུལ་ཡིན་པ་རེད། སྲིད་འཛིན་ཁྲོམ་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་གིས། གླིང་ཕྲན་དེ་ཨ་རིས་ཟིན་འདོད་ཡོད་པའི་སྐོར་ཌེན་མཱག་གཞུང་ལ་གཞུང་འབྲེལ་གྱི་འབྲེལ་བ་གནང་པའི་གནས་ཚུལ་ནི་བདེན་པ་ཡིན་པ་གཟའ་འཁོར་འདིར་ཡོངས་གྲགས་བྱུང་བ་དང་། ཨ་རིའི་སྲིད་འཛིན་ཁྲོམ་གྱི་དགོངས་འཆར་དེ་ལ་ཁུངས་ལུང་མེད་པ་སོགས་ཌེན་མཱག་གི་སྲིད་བློན་མེ་ཏེ་ཧྥེ་ཌེ་རིག་སན་གྱིས་གསུངས་པས། སྲིད་འཛིན་ཁྲོམ་གྱིས་ཨ་རིས་ཌེན་མཱག་ལ་སྐྱབས་དང་རོགས་པ་རྒྱ་ཆེ་གནང་ཡོད་པས། དེ་ལྟར་གསུངས་པས་ཐུགས་ལ་མ་བབས་པ་གསུངས་ཏེ། རིང་མིན་9་པའི་2་དང་3་ལ་སྲིད་འཛིན་ཁྲོམ་གྱིས་ཌེན་མཱག་ལ་འཚམས་འདྲི་གནང་འཆར་ཡོད་པ་དེ་ཕྱིར་འགྱངས་གནང་བ་དང་། ཌེན་མཱག་གི་གཞུང་དམངས་ཧང་སང་སང་བྱུང་འདུག་ཌེན་མཱག་གི་རྒྱལ་ས་ཁོ་པན་ཧེ་གན་ལ་སྲིད་འཛིན་ཁྲོམ་གྱི་འཚམས་འདྲིར་ཕེབས་པའི་གདན་ཞུ་ཕུལ་མཁན་ནི། ཌེན་མཱག་རྒྱལ་ཁབ་ཀྱི་དབུ་ཁྲིད་རྒྱལ་མོ་མཱ་གྷ་རེད་གཉིས་པ་རེད་འདུག་དེ་འདྲའི་འཚམས་འདྲི་ཕྱིར་འགྱངས་གནང་བ་ནི་ཕྱི་སྲིད་ཀྱི་ཐད་ནས་དམའ་འབེབས་མཐོང་ཆུང་སོགས་ལ་མཐོང་ཚུལ་ཡོད་པ་རེད་འདུག་སྲིད་འཛིན་ཁྲོམ་གྱི་ཐུགས་ཐག་བཅད་སྟངས་དེ་ལྟར་ལ་ཌེན་མཱག་གི་སྲིད་བློན་མེ་ཏེ་ཧྥེ་ཌེ་རིག་སན་གྱིས་ཐུགས་འགྱོད་བསྟན་གནང་སྟེ་གསུངས་པར། རྒྱ་མཚོ་ཆེན་པོ་ཨར་ཊིག་ཁུལ་གྱི་འཛུགས་སྐྲུན་ལ་ཨ་རི་དང་གྷྲིན་ལན། ཧྥ་རོ་མཚོ་གླིང་དང་ཌེན་མཱག་བཅས་ཀྱི་བར་ལ་མཉམ་ལས་ཆེ་རུ་གཏང་དགོས་པའི་དགོས་པ་ཡོད་པས། ཨར་ཊིག་ཁུལ་གྱི་གནད་དོན་ཐད་ལ་མཉམ་ལས་ཤུགས་ཆེ་བ་གནང་བ་ནན་ཏན་ཞུ་རྒྱུ་སོགས་གསུངས་པ་བྱུང་འདུག་ཧན་སི་ཁྲི་སི་ཊན་ཞུ་བ་ཌེན་མཱག་གི་ཡུལ་མི་ཞིག་གིས་གསུངས་གསལ་ལ། གྷྲིན་ལན་ང་ཚོ་ཌེན་མཱག་ལ་བདག་པ་ཞིག་མ་རེད། སྲིད་འཛིན་ཁྲོམ་གྱིས་རྒྱལ་ཁབ་གཞན་ཞིག་ཉོ་ཐུབ་ཀྱི་རེད་དགོངས་པ་ནི་རྒྱུ་མཚན་བྲལ་བ་རེད་ཞེས་སོགས་དགོངས་ཚུལ་བཏོན་འདུག་གྷྲིན་ལན་གྱི་ཡུལ་མི་ཊི་ན་ཇོར་གན་སན་གྱིས་གསུངས་གསལ་ལ། སྲིད་འཛིན་ཁྲོམ་གྱི་དགོངས་ཚུལ་ལ་ག་རེ་ཡིན་ནའི་ཉོ་ཐུབ་ཀྱི་རེད་དགོངས་ཀྱི་ཡོད་པ་འདྲ། དགོངས་དག་དེ་འདྲ་ག་ལ་ཡོད། གཅིག་ནས་མི་མང་རེད། གཉིས་ནས་རྒྱལ་ཁབ་ཅིག་རེད། རིག་གཞུང་ཅིག་རེད་ཞེས་གསུངས་བཞག་གྷྲིན་ལན་ནི་ཀི་ལོ་མི་ཊར་གྲུ་བཞི་མ་370,000་ལྷག་གི་ས་ཁྱོན་སྟེང་དུ་མི་འབོར་58,000་སྐོར་ཞིག་འཚོ་རྟེན་གཙོ་བོ་ཉ་འཛིན་དང་ཡུལ་སྐོར་སྤྲོ་འཆམ་ལ་བརྟེན་པ་ཞིག་ཡིན་ཁར། རྒྱལ་སྤྱིའི་གྲུའི་བརྒྱུད་ལམ་གནད་འགག་ཅན་ཞིག་ལ་དེང་སང་གྱུར་བ་མ་ཚད། དེང་སང་འཁྱགས་རོམ་རྣམས་བཞུར་བའི་གླིང་ཕྲན་ཆེན་པོ་དེ་རུ་རྡོ་སོལ་དང་ཟངས། ལྕགས། གཏེར་རྡོ་དཀོན་པོ་སོགས་པའི་གཏེར་ཁ་ཕོན་ཆེ་ཡོད་ས་ཞིག་ལ་གྱུར་བ་དང་། རྒྱ་ནག་གིས་ལོ་ཤས་ཀྱི་གོང་ནས་དོ་སྣང་ཆེན་པོ་བསྟན་ནས་གྲུ་ཁ་དང་གནམ་གྲུའི་འབབ་ཐང་སོགས་འཛུགས་རྒྱུའི་གྲོས་འཆར་བཏོན་ཡོད་པ་རེད་འདུག་འཛམ་གླིང་དམག་ཆེན་གཉིས་པའི་རྗེས་ནས་ཨ་རིའི་གནམ་དམག་གི་དམག་སྒར་ཞིག་གླིང་ཕྲན་དེའི་སྟེང་མུ་མཐུད་ཡོད་པ་རེད་འདུག་ད་དུང་1946་སྐབས་ལ་ཨ་རིའི་སྲིད་འཛིན་ཁྲུ་མན་དང་དེའི་སྔོན་ལ་1800འི་ནང་ཨ་རིའི་གཞུང་གིས་གླིང་ཕྲན་དེ་ཟིན་འདོད་སྐོར་གསུངས་ཡོད་པའི་རྒྱལ་རབས་འདུག་དབྱིན་སྐད་ཀྱི་བསྡུས་ཚིག་ལ་G7ནམ་རྒྱལ་ཁག་བདུན་གྱི་ལོ་འཁོར་ཚོགས་ཆེན་སང་ཉིན་ཧྥ་རན་སི་དུ་འཚོགས་འཆར་ཡོད་པ་རེད། ཚོགས་འདུ་དེ་དང་འབྲེལ་ཡོད་ཀྱི་གནས་ཚུལ་གཟའ་འཁོར་འདིར་ཐོན་པ་ཁག་ཅིག་སྤྱན་སྒྲོན་ཞུ་གི་ཡིན། སང་ཉིན་གཟའ་སྤེན་པར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་དང་དབྱིན་ཡུལ། ཁེ་ན་ཌ། ཧྥ་རན་སི། འཇར་མ་ནི། ཨི་ཊ་ལི། ཉི་ཧོང་བཅས་རྒྱལ་ཁབ་བདུན་གྱི་དབུ་ཁྲིད་རྣམས་ཀྱིས་ཧྥ་རན་སི་གི་གྲོང་ཁྱེར་པེ་རིས་རུ་ལྷན་འཛོམས་གནང་སྟེ། རྒྱལ་ཁག་བདུན་ནམ་Group of Sevenགྱི་ལོ་རེའི་ཚོགས་ཆེན་དབུ་བཙུགས་འདུག་དབྱིན་ཡིག་གི་བསྡུས་ཚིག་ལ་G7ཞེས་པའི་མཐུན་ཚོགས་ནི། དཔལ་འབྱོར་དང་འཕྲུལ་ཆ་གང་ཐད་ནས་གོང་འཕེལ་ཆེ་ཤོས་ཀྱི་མང་གཙོའི་རྒྱལ་ཁབ་བདུན་གྱི་མཐུན་ཚོགས་1975་ནས་ཡོད་པ་ཞིག་དང་། རྒྱལ་སྤྱིའི་དཔལ་འབྱོར་ལས་དོན་དང་བདེ་འཇགས། བཟོ་ལས་ཀྱི་ནུས་ཤུགས་སོགས་པའི་སྲིད་ཇུས་ཁག་གི་སྐོར་ལ་བཀའ་བསྡུར་གནང་པའི་ལོ་རེའི་ཚོགས་ཆེན་འདིར། ངོ་རྒོལ་བ་ཚོགས་ཁག་སྣ་ཚོགས་ཀྱིས་དཔལ་འབྱོར་དང་སྤྱི་ཚོགས་ཆ་སྙོམས་མེད་པའི་གནས་སྟངས་དང་། གནམ་གཤིས། མིའི་གནས་སྤོས་ལ་སོགས་གནད་དོན་དུ་མའི་སྐོར་ལ་ལས་འགུལ་དང་གོ་རྟོགས་སྤེལ་བཞིན་འདུག་ད་ལོའི་ཚོགས་ཆེན་དེའི་སྐབས་སུ་དབྱིན་ཇིའི་སྲིད་བློན་གསར་པ་བྷོ་རིས་ཇོན་སོན་གྱིས་དེ་སྔོན་ནས་ཇི་ལྟར་དམ་བཅའ་གནང་པ་ལྟར། ཟླ་བ་10པའི་ཚེས་31མཚམས་དབྱིན་ཡུལ་དེ་ཡུ་རོབ་མཉམ་འབྲེལ་གྱི་སྒྲིག་འཛུགས་དང་ལོགས་སུ་ཐ་དད་གྱེས་རྒྱུ་དེ་གྱེས་སྟངས་ཀྱི་ཐད་ལ་གྲོས་མཐུན་སོན་རུང་མ་སོན་རུང་གནང་རྒྱུའི་དམ་བཅའི་ཐད་ནས་དམིགས་བསལ་གྱི་བརྒྱུད་སྐུལ་རིགས་གནང་ཉེན་ཡོད་པ་དང་། ཨའི་ལན་སྤྱི་མཐུན་གྱི་རྒྱལ་ཁབ་དང་དབྱིན་ཇིའི་ཁོངས་སུ་ཡོད་པའི་བྱང་ཨའི་ལན་གྱི་ས་ཁུལ་བཅས་ཀྱི་བར་གྱི་ས་མཚམས་སུ། ད་ལྟ་གཉིས་ཀ་ཡུ་རོབ་མཉམ་འབྲེལ་ཁོངས་ཡིན་པའི་ས་མཚམས་ཀྱི་འགག་སྒོར་ཚོང་དང་འགྲུལ་བཞུད་གང་ཐད་དམ་དྲག་མེད་པའི་གུ་ཡངས་དེ་རང་གནས་གནས་ཐབས་ལ། བྱང་ཨའི་ལན་ཁུལ་དེ་དུས་ཚོད་ཞིག་གི་རིང་མུ་མཐུད་ཡུ་རོབ་མཉམ་འབྲེལ་གྱི་སྒྲིག་གཞི་ཁྱབ་ས་ཞིག་བཟོས་ཡོད་པའི་དོན་ཚན་དེ། གྲོས་མཐུན་དེ་ནས་ཡུ་རོབ་མཉམ་འབྲེལ་གྱིས་བཏོན་བཅུག་པ་ཞིག་སྲིད་བློན་ཇོན་སོན་གྱིས་སྐུལ་མ་གནང་བཞིན་པ་དང་། དེ་G7་གྱི་ཚོགས་འདུར་བརྒྱུད་སྐུལ་དེ་བས་གནང་ཉེན་སོགས་ཡོད་པ་རེད་འདུག །G7་གྱི་ད་ལོའི་ཚོགས་འདུ་སྣེ་ལེན་གནང་མཁན་ཧྥ་རན་སི་གི་སྲིད་འཛིན་ཨེ་མཱ་ནུ་ཨེལ་མཱ་ཁྲོན་གྱིས་གཟའ་ལྷག་པར་གསལ་བསྒྲགས་གནང་པ་ནི། རྒྱལ་ཁབ་བདུན་གྱི་མཐུན་ཚོགས་ཀྱི་ལོ་ངོ་44འི་ལོ་རྒྱུས་ནང་ད་ལོ་ཐེངས་དང་པོར་ཚོགས་ཆེན་གྲོལ་དུས་ཚང་མའི་ཟུང་འབྲེལ་གསལ་བསྒྲགས་མེད་པ་གསུངས་བཞག་ཟུང་འབྲེལ་གསལ་བསྒྲགས་མེད་པ་གནང་དགོས་དོན་ནི། དེ་སྔོན་ནས་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཚོང་དང་གནམ་གཤིས་སོགས་པའི་རྒྱལ་སྤྱིའི་རིམ་པའི་ཐུན་མོང་གི་གྲོས་མཐུན་ནས་ཨ་རི་ཕྱིར་འཐེན་གནང་པ་ལྟ་བུ་ནས། ད་ལོ་ཐུན་མོང་གི་གྲོས་འཆམ་ཡོང་ཉེན་གྱི་གནས་བབ་མེད་ལུགས་ཀྱི་གནས་ཚུལ་འདུག་རྒྱ་གར་ནི་རྒྱལ་ཁབ་བདུན་གྱི་ཚོགས་མི་མིན་ཀྱང་། ཚོགས་ཆེན་ལ་གདན་ཞུ་འདུག་པས། ཁ་སང་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ཕ་རིས་ལ་ཕེབས་འབྱོར་དང་། སྲིད་འཛིན་ཨེ་མཱ་ནུ་ཨེལ་མཱ་ཁྲོན་མཆོག་དང་མཇལ་འཕྲད་སྐབས་སུ། ཧྥ་རན་སི་གི་སྲིད་འཛིན་གྱིས་ཀ་ཤི་མིར་གྱི་ཐད་ཧྥ་རན་སི་གི་སྲིད་བྱུས་ནི་ཀ་ཤི་མིར་དེ་རྒྱ་གར་དང་པ་ཀི་སི་ཐན་གཉིས་པོ་རང་གི་བར་ལ་སེལ་དགོས་པའི་ལངས་ཕྱོགས་འཛིན་ཡོད་པ་དང་། འོན་ཀྱང་ཀ་ཤི་མིར་གྱི་ཕྱོགས་གཉིས་ཀར་མི་མང་གི་ཐོབ་ཐང་སྲུང་སྐྱོབ་ཡོད་པ་ཞིག་ཧྥ་རན་སི་གིས་དོ་སྣང་བྱས་པ་གསུངས་བཞག De préserver la stabilité dans la région. ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་སྤྱན་སྒྲོན་ཞུ་གི་ཡིན། བོད་ཀྱི་ཤར་རྒྱུད་ས་ཁུལ་དེང་སང་རྒྱ་ནག་གི་རྔ་པ་རང་སྐྱོང་དང་ཆའང་རིགས་རང་སྐྱོང་ཞེས་པའི་ཁུལ་དུ། ཆར་པ་དང་ཆར་ཆུའི་ཆུ་ལོག་གིས་གཟའ་འཁོར་འདིར་མི་མང་ལ་དཀའ་ངལ་ཆེན་པོ་བྱུང་བ་དང་། འདམ་རུད་སོགས་པ་ཁ་ཤས་ཀྱི་ཁྲོད་དུ་མི་ཉུང་མཐར་20ལྷག་གར་ཡོད་མི་ཤེས་པ་དང་། མི་ཉུང་མཐར་བརྒྱད་སྐོར་ལ་སྲོག་སྐྱོན་བྱུང་བ་རྒྱ་མིའི་གཞུང་གཉེར་བརྒྱུད་ལམ་གྱིས་སྤེལ་གྱི་འདུག་རྒྱ་གར་འོག་གི་ཀ་ཤི་མིར་གྱི་རྒྱལ་ས་སི་རི་ན་གར་རུ་མཚན་ལ་སྦྱར་བའི་སྦྱར་ཡིག་གི་ནང་དུ། དེ་རིང་པ་སངས་ཀྱི་སྨོན་ལམ་འདུ་ཚོགས་ཀྱི་རྗེས་སུ་མི་མང་གིས་འདུ་འཛོམས་ལ་འོངས་ནས། རྒྱ་གར་གཞུང་གིས་ཇམ་མུ་ཀ་ཤི་མིར་གྱི་རང་སྐྱོང་མེད་པ་བཟོས་པ་དང་འབྲེལ་བ་ཁག་ལ་ངོ་རྒོལ་ལས་འགུལ་སྤེལ་རྒྱུའི་བརྡ་ཡིག་ཐོན་འདུག་སྦྱར་ཡིག་དང་འདུ་སྐོང་དེ་ལྟར་ནི། རྒྱ་གར་གཞུང་གིས་ཇམ་མུ་ཀ་ཤི་མིར་གྱི་ཆབ་སྲིད་འཛིན་སྐྱོང་གཟའ་འཁོར་གསུམ་ཙམ་གྱི་གོང་དུ་འགྱུར་ལྡོག་བཏང་པའི་དུས་ནས་ཐེངས་དང་པོར་མངོན་གསལ་བྱུང་འདུག་ངོ་རྒོལ་སྤེལ་ཡུལ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་ཞིབ་ལས་ཁུངས་ཡོད་ས་ཞིག་ལ་བོས་འདུག་པས། དེ་ཕྱོགས་འགྲོ་ཡུལ་ཁག་དེ་རིང་རྒྱ་གར་གྱི་དྲག་ཆས་དཔུང་གིས་གཟི་མ་རང་མགོ་སོགས་ཀྱིས་བཀག་པ་དང་མཚོན་ཆ་ལྡན་པའི་རླངས་འཁོར་བཞག་ཡོད་པ་གནས་ཚུལ་འདུག་སང་སྔ་པོ་ཐའེ་ཝན་གྱི་ལྷོ་ཤར་མཚོ་ཁའི་ཕྱོགས་ནས་མཚོ་རླུང་མིང་ལ་བའི་ལུ་བཏགས་པ་ཞིག་སླེབས་རྒྱུའི་བརྡ་ཁྱབ་བྱུང་བས། ཆུ་ལོག་འབྱུང་ཉེན་གྱི་ཉེན་བརྡ་རིགས་དེ་སྔོན་ནས་ཡོད་པའི་སྟེང་། ཉེན་བརྡ་འདི་ལྟར་བྱུང་བས་ཐའེ་ཝན་ནང་ཁོངས་ཀྱི་མཁའ་འགྲུལ་མང་པོ་ཕྱིར་འགྱངས་བྱས་འདུག་རྩ་བར་རྒྱལ་རབས་ལོ་རྒྱུས་ཀྱི་འཁོན་འགྲས་ལ་ཐུག་པའི་ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས་པོའི་ཚོང་སོགས་ཐད་ཀྱི་ཉེ་ལམ་གྱི་འགལ་ཟླ་མུ་མཐུད་པའི་ཁྲོད་དུ། དམག་དོན་འབྲེལ་ཡོད་ཀྱི་གསང་བའི་གནས་ཚུལ་ཕན་ཚུན་བརྗེ་ལེན་གནང་སྲོལ་གྱི་གྲོས་མཐུན་གྱི་དུས་ཚོད་རྫོགས་དུས། ཉི་ཧོང་དང་གྲོས་མཐུན་གསར་པ་བཞག་རྒྱུ་མིན་པ་ལྷོ་ཀོ་རི་ཡས་ཁ་ས་གསལ་བསྒྲགས་བྱས་ཡོད་པ་དང་། འོན་ཀྱང་དེ་རིང་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་མཐོ་རིམ་ལས་སྣེ་ཁིམ་ཧྱོང་ཆོང་གིས་གསར་འགོད་པར་གསུངས་གསལ་ལ། 미국도 7월 29일 ལྷོ་ཀོ་རི་ཡའི་དམག་དོན་གྱི་གསང་བའི་གནས་ཚུལ་ཁག་ཉི་ཧོང་ལ་ཐད་ཀར་མིན་པར། ཨ་རི་བར་དུ་ཡོད་པའི་ངང་མུ་མཐུད་མཁོ་སྤྲོད་བྱ་གལ་ཡིན་པ་གསུངས་བཞག་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་གིས་དེ་རིང་ཊོག་ཡོ་རུ་གསུངས་དོན་ཞིག་ལ། ལྷོ་ཀོ་རི་ཡས་མུ་མཐུད་ནས་ཉི་ཧོང་དང་ལྷོ་ཀོ་རི་ཡའི་དབར་ལ་ཡིད་ཆེས་མི་འཕེར་བ་བཟོ་གི་གསུངས་བཞག་བང་ལ་དེཤ་གི་འབར་མ་དང་ས་མཚམས་ཁུལ་དུ་དེ་སྔ་འབར་མ་ནས་བྲོས་བྱོལ་ལ་སླེབས་པའི་ཁ་ཆེ་རོ་ཧིན་ཇ་དུད་ཚང་ཉུང་མཐར་1056་ནས་མི་3000་ལྷག་ཁ་ས་ནས་འགོ་བཙུགས་ཏེ་འབར་མ་ལ་ཕྱིར་ལོག་ལོག་ཆོག་པ་འབར་མས་ངོས་སྦྱོར་གནང་འདུག་ཀྱང་། བང་ལ་དེཤ་གི་བསྐོ་བཞག་གནང་པའི་སྐྱབས་བཅོལ་གཟིགས་རྟོག་དང་རང་ཡུལ་ཕྱིར་ལོག་ལས་དོན་གྱི་སྤྱི་ཁྱབ་མོ་ཧ་མད་ཨབ་དུལ་ཀ་ལམ་ཨ་ཛཱད་ཞུ་བས་ཁ་ས་གསར་འགོད་ཚོགས་འདུར་གསུངས་པར། རོ་ཧིན་ཇ་དུད་ཚང་295་ལ་དྲི་རྩད་གནང་པའི་རྐང་གཅིག་གིས་འབར་མར་ལོག་རྒྱུར་མོས་མཐུན་མ་བྱས་པ་གསུངས་བཞག་བང་ལ་དེཤ་གི་སྲིད་བློན་ཤེག་ཧ་སི་ན་གིས་ལོག་འདོད་མེད་པ་ཚོ་ལ་བང་ལ་དེཤ་གིས་ལོག་དགོས་པའི་བཙན་ཤུགས་གཏོང་མཁན་མིན་པ་གསུངས་བཞག་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་དཱན་དུ་ལོ་གསུམ་གྱི་རྗེས་སུ་རྒྱལ་ཡོངས་འོས་བསྡུ་ཆེན་མོ་བྱ་ནས་གཞུང་འདེམས་བསྐོ་བྱུང་བྱུང་གི་བར་འདིར། དམག་མི་དང་ཞི་བའི་ཟུང་འབྲེལ་གྱི་བར་བརྒལ་གཞུང་འཛིན་ལྷན་ཚོགས་མི་སྣ་11་བྱས་པ་དེའི་སྲིད་བློན་ལ། དཔལ་འབྱོར་སྲིད་ཇུས་ཀྱི་ཐད་མཁས་པར་གྲགས་པ་སྲིད་བློན་ཨབ་དུ་ལ་ཧམ་དོག་ཞུ་བ་གཟའ་ལྷག་པར་དམ་འབུལ་དང་། དམག་མིའི་དམག་སྤྱི་ཨབ་དལ་ཧྥ་ཏཱ་ཨལ་བུར་ཧན་ནི་ད་ནས་ལོ་གཅིག་དང་ཟླ་བ་དགུ་ཙམ་གྱི་རིང་ལ་གཞུང་འཛིན་ལྷན་ཚོགས་དེའི་འགོ་ཁྲིད་ལ་དམ་འབུལ་གནང་འདུག །1994་ལོར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་རུ་ཐོག་མར་བཙུགས་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་དབུ་བརྙེས་ནས་ལོ་ངོ་25་སོང་པའི་དུས་དྲན་འདས་པའི་གཟའ་སྤེན་པར་སྐུ་མགྲོན་སྣ་ཚོགས་དང་གཞོན་སྐྱེས་བརྒྱ་ཕྲག་གི་འདུ་འཛོམས་ངང་ལ་ནིའུ་ཡོག་ཏུ་སྲུང་བརྩི་གནང་འདུག་དེང་ཚོགས་པའི་ཡན་ལག་650་རྒྱལ་ཁབ་30་སྐོར་གྱི་ནང་དུ་ཡོད་པ་གསུངས་བཞག་ ཨ་རི་དང་ཐའེ་ཝན་གྱི་གོ་མཚོན་གྱི་སྤྲོད་ལེན་ཞིག་ལ་རྒྱ་ནག་གཞུང་གིས་ཁ་རྡུང་དྲག་པོ་བཏང་ནས་ཐའེ་ཝན་ལ་དམག་གི་གནམ་གྲུའི་མཁོ་སྤྲོད་དང་འབྲེལ་བའི་ཨ་རིའི་བཟོ་གྲྭ་ལ་རྒྱ་ནག་གིས་དམ་དྲག་བྱ་རྒྱུ་གཟའ་འཁོར་འདིར་སྡིགས་ར་བསྐུལ་ཡོད་པ་རེད། ཟླ་བ་སྔ་མ་རང་ལ་ཨ་མི་རི་ཀས་ཐའེ་ཝན་ལ་གོ་ལག་ཆ་ཕོན་ཆེན་པོ་ཞིག་འཚོང་རྒྱུའི་ཞལ་བཞེས་གནང་པའི་རྗེས་འདིར། Lockheed Martin བཟོ་གྲྭས་བཟོས་པའི་དམག་གི་གནམ་གྲུ་F-16རྟགས་ཅན་རིགས་66ཞིག་ཨ་སྒོར་དུང་ཕྱུར་80འི་རིན་གོང་གི་འོག་ཨ་རིས་ཐའེ་ཝན་ལ་མཁོ་སྤྲོད་གནང་རྒྱུ། ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཞལ་བཞེས་གནང་པ་གཟའ་འཁོར་འདིར་ཡོངས་གྲགས་གནང་པ་དང་། ཨ་རི་དང་ཐའེ་ཝན་གྱི་བར་ལ་སྤྲོད་ལེན་དེ་ལྟར་བྱུང་པའི་དུས་འདི་ནི། རྒྱ་ནག་དང་ཨ་རིའི་བར་ལ་ཚོང་འབྲེལ་བརྒྱུད་ནས་ཕན་ཚུན་ལ་ཨ་སྒོར་དུང་ཕྱུར་མང་པོའི་ཉེས་པས་འབྲེལ་ལམ་གྱོང་པོ་ཡོད་པའི་དུས་ཤིག་ལ་བྱུང་བཞིན་འདུག་ཨ་མི་རི་ཀས་ཐའེ་ཝན་ལ་གོ་ལག་ཆ་བཙོངས་པ་ནི་རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་གཞི་ལྗིད་པོ་མ་ཚད་རྒྱ་ནག་གི་བདག་དབང་དང་བདེ་འཇགས་བརྡལ་བཤིག་བཏང་པའི་ཐེ་ཇུས་ཚབས་ཆེན་པོ་ཡིན་པ་དང་། ཐའེ་ཝན་ལ་ཨ་རིས་གོ་ལག་ཆ་བཙོངས་པའི་ནང་ལ་འབྲེལ་བ་ཡོད་པའི་ཨ་རིའི་བཟོ་ཚོང་ཁང་ཚོ་ལ་རྒྱ་ནག་གིས་དམ་དྲག་བྱེད་སྒོ་ཐེ་བས། རྒྱ་ནག་གིས་རང་གི་ཁེ་ཕན་སྲུང་སྐྱོབ་བྱ་དོན་ལ་དགོས་པ་མཐོང་པའི་ཐབས་ལམ་ཡོངས་རྫོགས་གཉེར་རྒྱུ་སོགས་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སོགས་བརྒྱུད་ནས་རྒྱ་ནག་གཞུང་གིས་བརྗོད་འདུག་ཐའེ་ཝན་ལ་དམག་གི་གནམ་གྲུ་F-16རིགས་ཀྱི་དཔུང་སྡེ་ད་བར་ཡོད་པ་ནི་1992ལོར་ཉོས་པའི་ཐོན་རྙིང་པ་ཞིག་ཡོད་པ་རེད་འདུག་ཨ་རིས་ཐའེ་ཝན་ལ་གོ་ལག་ཆའི་ཚོང་དེ་འཕྲལ་དུ་ཕྱིར་འཐེན་དང་། ཐའེ་ཝན་ལ་གོ་ལག་ཆ་བཙོང་རྒྱུ་ཡོངས་སུ་མཚམས་འཇོག་དང་། ཐའེ་ཝན་དང་དྲག་པོའི་དམག་གི་འབྲེལ་ལམ་བཅད་དགོས་པ་རྒྱ་ནག་གཞུང་གིས་གཟའ་འཁོར་འདིར་སྐུལ་འདེད་བྱས་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྤྱན་སྒྲོན་ཞུས་ཟིན་པ་ཡིན། བོད་དང་རྒྱལ་སྤྱིའི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་VOA ཨ་རིའི་རླུང་འཕྲིན་ཁང་གི་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཉིན་ལྟར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ས་ཡོངས་ལ་ཁྱབ་པར་ཐད་ཀར་རླུང་འཕྲིན་གྱི་རྒྱང་སྲིང་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱ་VOA Tibetan.com བརྒྱུད་བཅས་རྣམ་པ་ཚོས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་ལེ་ཚན་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད། སྐུ་ཁམས་བཟང་།